བཞི་བཏང་ན་བག་ཚ་གཅིག་ཀུ་ར་དེ་ཆ་ཅ་ལག་བཏོན་ཟེར། ད་དེ་དུ་སེ་ཅ་ལག་པུ་ར་བཏོན་ཟེར་ཤ་དེ་བུ་ལ། ཅ་ལགས། གཅིག་བཅུ་ད་རི་ཟེར་ད་གཅིག་དོན་དུ་གཅིག་ད་ལ་ད་མ་སལ་དེ་ད། ཨ་མ་ཀེ་ཆེན་པོ་དེ་དེ་རྡོག་རྡོག་རུ་ཆ་ཆ་ཤོད་དཀོན་མཆོག་ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་གཞིས་ཆགས་ནས་ཁ་སང་ངའི་སྐྱེ་དམན་ཡོང་དུས་ཁོང་ཚོ་ཅ་ལག་ཁྱེར་ཐུབ་ཅིག་གི་མང་པོ་ཁྱོར་ཡ་མི་འདུག་སྤུ་གུ་ཡོད་རོགས་དེ་ཕྱི་ནས་ཅ་ལག་ཁ་ཤས་ཤིག་པོ་སི་ཊི་ཨོ་ཕི་སི་ལ་བཏང་ཡིན་པ། བག་ཚ་གསུམ་གཅིག་གཉིས་གསུམ་བག་ཚ་གསུམ་བག་ཚ་བཞི་བཏང་ཡིན། བཞི་བཏང་ལ་བག་ཚ་གཅིག་ཀུ་ར་དེ་ཆ་ཅ་ལག་བཏོན་ཟེར། ད་དེ་དུ་སེ་ཅ་ལག་པུ་ར་བཏོན་ཟེར་ཤ་དེ་བུ་ལ། འོ་ཕྱིན་ད་ད་ལེན་ག་འགྲོ་ཡིན་པ། ང་ཚོ་ཁང་བདག་རྙིང་པ་ལ་རག་པ་བཏང་རེད། ཨ་ནི་ཁང་བདག་རྙིང་པ་དང་ཕོན་སླེབས་སོང་། ཨ་ནི་ཅ་ལག་ཆ་བཏོན་ཟེར་ཤ་ལ། ཁ་ཆེ་བ་ཚུར་ལེན་ཡིན་པ། ད་དེ་ནང་ཕར་ཁྱེར་འགྲོ་གི་ཡོད། དེ་བྱས། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་ཁ་སང་ང་ཚོ་གཞིས་ཆགས་ནས་དེ་ཅ་ལག་དེ་ཚུར་བཏང་ཡོང་རྒྱུ་རེད་རོ། དེ་མདང་དགོང་ལེན་ག་འགྲོ་ཡིན། ད་ལན་ངའི་སྐྱེ་དམན་ད་སྤུ་གུ་ཁོ་རང་ཡིན་ཞིག་གཞིས་ཆགས་ནས་ཡོང་དུས་དེ་ཅ་ལག་ཁྱེར་ད་ཡང་དཀའ་ལས་འདུག་སྤུ་གུ་བྱེད་དོན་སྤུ་གུ་ཡོད་དུས་རོ། དེ་ཕྱིན་ནས་པར་སལ་རྡོག་རྡོག་གསུམ་བཟོས་ནས་བཏང་ཡོད། གསུམ་མ་བཞི། གཅིག་གཉིས་གསུམ་བཞི། གཅིག་བཏང་རེད། གཅིག་རྔན་པ་དང་འདི་ཀ་པར་སལ་བོག་སི་རེད་དེ་དང་། ད་པར་སལ་བོག་སི་གཅིག་དེ་ལམ་ཁ་ལ་རོ། ཁོ་ར་ལམ་ཁ་ལ་རེད་ན་གང་ཞིག་མ་ཚང་ནས་རོ། ཡང་རྐང་ཚོ་རེད་ན་གང་ཞིག་པུ་ར་འདི་ཁ་པུ་ར་དང་ལེས་རོ། ཅ་ལག་ཁ་ཤས་ཤིག་བརླག་ཡོད་འགྲོ། ད་བརླག་ཡོད་ན་ག་འདི་ན་ཚ་ཡོད་ན་གོ་ཚུལ་མ་སོང་། གྲངས་ཀ་མེད་རོ། དང་པོ་འདི་མ་དེ་དེ་ཅ་ལག་ཕྱེད་ཀ་བཏོན་ཟེར་ཤི། ཅ་ལག་ཕྱེད་ཀ་དེ་ཚོ་མ་བཏོན་རེད། འདི་པོ་ལ་རྔན་པ་ཟ་ཡ་རིགས་རེད། ཚང་མ་ཚོ་ཅིབ་སི་རོ་དང་མ་ས་ལ་དང་ཨེ་འདི་བླུགས་རོ། རྔན་པ་འགྲོ་རེད། སྤུ་གུ་རྔན་པ་འགྲོ་མང་པོ་བླུགས། དེ་ནི་ཕན་ཆད་བརྒྱ་ཆ་10་ས་བརླག་ཡོད་འགྲོ་ཕན་ཆད། གཞན་པ་ཚང་མ་དོག་ལོ་རེད། དོག་ལོ་དེ་ཚོ་ག་བརླག་མི་འདུག་ད་དོག་ལོ་དེ་ན་ཡང་ཡག་ག་འདུག་ང་ཚོ་དེ་ཚོང་རྒྱག་ས་གྱོན་ཡས་ཀྱི་ཨེ་འདི་དོག་ལོ་འགྲོ་རེད། ཇུས་ཏོག་དང་ཨེ་འདི་བླུགས་ཡོད། ཨེ་ཤེས། ཀྱུ་ཏ་ཅི་སྟ་ཁོ་དེ་ལ་ལེ། ཀྱུ་དེ་ར་བི་དེ་ཀྱུ་དེ། སློབ་གྲྭ་འགྲོ་ག་སློབ་གྲྭ་འགྲོ་མེད། སློབ་གྲྭ་འགྲོ་མེད་ལེ་དེ། སློབ་གྲྭ་འགྲོ་མེད། འདུག་སེ་ད་དེ་དམ་པ་ལེན་ཞག་མ་གསུམ་འགྲོ་སོང་། ཆར་པ་རྒྱག་རྒྱག་པར་ས་དོག་ལོ་སྦུག་ལ་སྐམ་ན་མི་ཤེས་རོ། ཉིན་མཚན་མེད་ཉི་མ་གསུམ་འགྲོ་ཆར་པ་ལ་ག་དར་རྒྱག་བསྡད་འདུག་འདུག་བྱས་དེ་ན་ཡིན་ལོ་ཅ་ལག་ལྷག་མ་ཡིན། ངའི་རུམ་འདི་ཟེར་རོ། རུམ་དེ་ལ་ཕན་ཆད་མེད་ད་ཅ་ལག་ཕུལ་རྒྱག་ཡ་རེད། ད་ཅ་ལག་ད་ལྟ་སླེབས་རྒྱུ་རོ། ཨ་ནི་འདུག་བྱས་འདི་ན་ཡིན་ལོ་ཅ་ལག་ལྷག་མ་བྱས། ཨ་ནི་འདུག་སེ་མ་ཐབ་ཚང་བྱས་ངེད་ཀྱི། འདི་ངེད་ཀྱི་ཐབ་ཚང་རེད་རོ། འདུག་སེ་འདི་CCTV་ཅིག་ཡོད་རེད་ཅིག་ཅིག་རོ། ད་ལན་འདི་ངའི་ཇིའོ་བཙོན་པ་ཁ་སང་ར། ཇིའོ་འདི་ཡག་པོ་དོན་དུ་ལོག་མི་འདུག་ཇིའོ་ཕའི་བར་རེད། ཇིའོ་ཕའི་བར་མ་རེད། འདི་ཇིའོ་ག་རེད། ད་འདི་ཡན་གསར་པ་རེད་ཤག་འདི་ལ་འདི་དགོས་མི་འདུག་སེ་ཊ་ལའིཊ་ཐུ་རུ་རེད་དོ། ཏར་ཁུག་དགོས་མི་འདུག་ཝ་ཡར་དགོས་མི་འདུག་རོ། འདུག་བྱས་ཨ་ནི་ཁང་པ་གཅིག་ངའི་ཁང་པ་འདི་རོ། འདུག་བྱས་ཁང་པ་གཅིག་ད་ལྟ་ཅ་ལག་མེད་རོ་སྟོང་པ་རེད། འདུག་བྱས་དེ་ལ་ཆབ་ཁང་ཅིག་ཡོད་རེད། དེ་ཝ་རན་ཌ་གཅིག་དེ་རེད། དོག་ལོ་དེ་ལས་ཀ་མེད། ད་ཁ་སང་ཁྱེད་ལག་བསྟར་ཆར་པ་རེད། ད་ཉི་མ་གཉིས་གསུམ་འགྲོ་སོང་། ད་དེ་རིང་དེ་ཆར་པ་ཉུང་བ་འདུག་འདི་ང་ཚོ་གི་ད་ལན་མི་ཚོ་མང་ཆེ་མང་ཆེ་ལ་ནི་གྲོང་པ་གསུམ་བཞི་ཞིག་དེ་ལ་བསྡད་ཡོད་རེད། དེ་བིལ་ཌིང་ཞིག་དང་། འོ་དེ་ལ་ཁང་པ་རག་ཤག་ད་ནི་བར་མི་ཁ་ཤས་ཤིག་རོ། ན་ཡིན་ལོ་དེ་ལ་ང་ཚོ་ཁ་ཤས་ཤིག་བསྡད་ཡོད་རེད། ཨ་ཏམ་ལ་ཁོང་ཚོས་ད་ལན་དེ་རག་མེད་ས་རེད། འདི་གཡས་གཡོན་ལ་ང་བྱས། འདི་གཡས་གཡོན་ལ་ང་གཅིག་པུ་ཡིན་ས་རེད། འདི་ངའི་ད་རོགས་པ་གཅིག་འདི་བ་སི་དེ་ཡོད་རེད། ཤུགས་ཆེ་ད་སྔོན་མ་གི་རུམ་བསྡད་ས་ཆོ་དེ་མ་མན་མ་ཆོ་རག་ཤག་ད་ལོ་ཁྲོམ་ས་དེ་ག་རང་ན་ཡིན་ལོ་ཁྲོམ་ས་དེ་རོ། ད་ནི་ཁྲོམ་ས་དེ་མ་སི་དེ་ལོ་རོ། ཉེའུ་འགྲོ་ཤ་དེ་རོ། དེ་དེ་རིང་ཉི་མ་ཡག་པོ་ཤར་ཤི་རོ། དོག་ལོ་སྐམ་བྱས། འདུག་བྱས་ལོས་ལོས་བཞིན་འདི་དེ་ད་ཉི་མ་གཉིས་དང་པོ་རེད། ཉི་མ་གཉིས་གསུམ་ཅིག་རོ། ཕུལ་བི་ཟི་ཤུ་ཆ་སི་དམ་པ་ལེན་ཕྱིན་རོ། ཨ་ནི་དེ་ལ་ཅ་ལག་འོ་རེ་བྱས། ཨ་ནི་ཆར་པ་རྒྱབ་བྱས་རོ། དང་པོ་ཐབ་ཆས་འོ་རོ་ཐབ་ཆས་བཀྲུས་མང་པོ་ཞིག་ཏོ་ལས་ཀ་མང་པོ་ཞུས་ཏོ། ཧོ་དི་འོ་རེ་བི་ཟི་འོ་རེ་ཆ་ནས་བརྙན་ཐུང་འདི་ཁ་བཟོས་རག་མ་སོང་། འདི་རུ་འདུག་ཟེར་བརྙན་ཐུང་ཐུང་འདི་ཞིག་རྒྱབ། ཁྱེད་རང་ཚོས་དན་བད་ཀྱི་གནམ་གཤིས་བསྟན་འོ་ར། གནམ་གཤིས་འདིར་ས་དེ་རིང་ཕན་ཆད་ད་ལྟ་ཉིན་གུང་རྒྱབ་ཟིན་ཆར་པ་རྒྱག་མདོག་འདུག་ད། གནམ་གཤིས་ལྟ་ན། འདུག་ཟེར། དེ་རིང་ད་ལྟ་མི་ལག་མི་སུ་གང་ཞིག་སླེབས་མེད། ད་ལྟ་མི་ལག་ཅིག་སླེབས་མེད། དང་ཚོད་མི་ལག་ད་ལྟ་སླེབས་རྒྱུ་རེད། ཕལ་ཆེར་སང་ཉིན་གནངས་ཉིན་ཞིག་སླེབས་འོང་ལ་ས། འདི་ཡོད་ན་མེད་ན་གང་ཞིག་ཡ་འདི་ད་འདི་དུག་ལོག་ག་རེ་རེད་ང་ཚོ། འདི་པུ་ར། མི་ལག་གི་ཅི་རེད། རྙིང་པ་རོ། ཤུགས་ཆེ་ས་འགྲོ་རེད། ཐེག་ཆུ་ར། ཐེག་ཆུ་གཟུགས་པོ་ཡོད་རིང་པོ་ཆགས་འདུག་ངའི་ཕྲུ་གུ་ཞིག་རེད། ཨ་ནི་དོ་མི་ལ་ཡང་ཕྲུ་གུ་བཏང་ཡང་ཚུར་ལ་དུག་ལོག་མ་ལ་གཡུག་མ་གཡུག་བྱས། དུག་ལོག་ཡག་པོ་འདུག་ཨ་འདི་པུ་ར་མི་ལ་སྤྲད་ཁྱི་ལས་རེད། མི་ལ་ར། དེ་ཆུང་ངུ་དེ་ཡག་པོ་འདུག་རེད། དེ། དེ་གཞིས་ཆགས་ལ་ཕྲུ་གུ་གྱོན་མི་འདུག་ཅ་ལག་ཉོས་ཨ་ནི་ཅིག་དུག་ལོག་ཡག་པོ་ཡག་པོ་འདུག་ཅིག་ཡོད་ར། གཡུག་ན་ཕང་ཡ་དེ་འདུག་ཟེར་མི་ཚུར་ཁྱི་ལ་ཡོད། དེ་མི་ལ་སྤྲད་ད་རེད་པུ་ར། ཡ། དེ། གོ་དེ་ཡག་པོ་དཔེ། ང་འདོག་ལ་མི་ལ་ལས་ཁོ་རང་ཚོའི་ཁྲོམ་སར་བསྡད་དུས་གྱོན་དཔེ་ཡག་པོ་ར། ལོ་ལྟར་གཞན་ཚོ་ཁྱི་འོང་ཡོད་དུག་ལོག་དེ་ཚོ་མ་གཡུག་པ་བྱས། དེ་ནང་འཇམ་དོ། འོ་དེ་དོ་འོ་དེ། སྦྱིན་དགོས་འདུག་མང་པོ་དཔེ་ཁྱེར་རེད། ངས་ཐེག་ཆོག་གི་ཕྱིར་ད་དེ་པུ་ར་ངས་ཕུ་གི་ཕྱིར་རོ། ངས་འདི་ཡག་པོ་རེད་དེ། དེ་ཚང་མ་མི་ལ་ཕུལ་སྤྲད་རེད་ད། ད་ཁོ་རང་སུ་ལ་ད་ད་བྱེད་ཡིན་ན་དེ། དེ་གསར་པ་ཁོ་རེད། ངས་ཕུ་གི་གྱོན་མི་འདུག་ཡ། ཨ་ནི། སའི་ཆུང་དྲགས་ནོ་ལ། དེ་ཆུང་དྲགས། དེ་ཡག་པོ་རེད་ད་ཁོ་དང་། ཚང་མ་འདི་ཁྱི་ལས་ལོས་ཤིག་ར། ཨན་བོག་སིང་། ཨན་བོག་སིང་ཞུ་ཞུ་ནི་མི་ཤེས་ཏེ། ཅི་ཅི་ངོ་དེ་དེ། དུག་ལོག་འདི་ཡག་པོ་འདིར། ཚང་མ་མི་ལ་ཕུ་ད་ཁོ་རང་ཚོ་སྐྱིད་པོ་བཏང་གི་རེད། སུ་ལ་ཏག་ཏག་བྱེད་ཡིན་ན། མི་ལ་ཕུ་གསུམ་བཟོས་རོ། མི་ལ་ཕུ་རང་ཅག་ན་གསུམ་ཡོད་རོ། ཁོ་ལ་ར་ཅིག་གི་ཏག་ཏག་བྱེད་རེད། རྒྱ་ཕུ་གསུམ་མོ་རེད་ང་ལ་རོ། ཨ་ནི་གཟུགས་པོ་རིང་པོ་ཞེ་དྲག་མེད། ཏག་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 བྱེད་བསམ་གྱི་རོ། ཚང་མ་ད་འོང་འཇུར་ད། ཁྱེད་གདོང་པ་སྤྲད་དྲན་པ་ཅན་ཟེར་གི། གདོང་པ་སྤྲད་ཟེར་སྤྲད་ཡོད་ལ་སྤྲད། དེ་ཚང་མ་འོང་འཇུར་ད། དེ། དེ་ཨེ་ནི་འོང་འཇུར། དེ་ཚང་མ་འོང་འཇུར་རེད། སེར་དེ་དེ་སེར། དེ་འོང་འཇུར་སེར་ད། དེ་ཁོ་སེར་དེ་དེ། ཨ་ཕའི་ཆ་ལ་དོ། སྙིང་རྗེ། ཨ་ཕའི་ཆ་ལ་ཡོད་སེར་དེ་དེ། ཐེག་ཆོག་གྱོན་གོས་ཁོ་ར་མི་འདུག་ཁྱེད་མེད་རེད། ཤེས་ཀྱི་ནང་གསར་པ་གསར་རྐྱང་། ཆེ་གྱོན་ང་། གསུམ་དུ་ཉོས་པ་ཡིན། ཨ་ཕའི་ད་དེ། སེར་ཁོ་རེད་ད། ད་དེ་ཚང་མ་མི་ལ་ཕུ་གུ་སྤྲད་ད་རོ། ཚང་མ་མི་ལ་ཕུ་གུ་རེད། ཁྱེད་ལ་དཀའ་ལས་དཔེ་འདུག་ཨ་ཡ། མོ་རང་གཅིག་པུ་མོ་ད་མོ་རང་གཅིག་པུ་འགྲོ་རེད། ད་ཕྲུ་གུ་ཁྲིད་སླེབས་དགོས་ར། ཨ་ནི་ཅ་ལག་ཁྱེར་མང་པོ་ཡོད་ན་དཀའ་ངལ་འདུག་དེ་བཞིན་ད་ལས་རྐང་བཙུགས་ནས་རོ། པོ་སི་ལ་བཏང་ཡིན་རོ། ཨ་འདི་བོག་ས་བཞི་བཟོས། དེ་འདི་པུ་ར་མི་ལ་སྤྲད་རེད། འདི་ང་རང་ཚོ་དུག་ལོག་རེད། འདིར། ཡག་པོ་འདུག་ད་ལྟ་ཤི་ད། འདི་ང་རང་ཚོ་དུག་ལོག་རོ། འདི་ང་རང་ཚོ་དུག་ལོག་བྱེད། འདི་ངས་ལ་ས་མཉམ་པ་ལ་རེད། ཕྱེད་ཀ་ལ་ས་མཉམ་པ་ཟ་ཡ་དེ་ཚོ། ཅིབ་སི་དེ་འདི། ད་འདི་པུ་ར་མོ་རང་དུག་ལོག་རེད། ཆུ་འོང་དུ་སྤང་དུ་བྱེད། ཨེ་འདི་འགྲོ་རེད། འདུག་སེ། ད་དེ་ལས་ཀ་མང་པོ་ལྷག་ཤག་ད་ལྟ། ད་དེ་མ་ཚང་མ་ང་ཚོ་རེག་དཀར་པོ་ལྕགས་ཀྱི་རེག་བཟོས། ཉི་མ་གཉིས་གསུམ་རྗེས་ལ་ཅ་ལག་ལི་རོ་ཅ་ལག་བརྩིགས། གོང་ཚད་རྒྱབ་ཕྱིན་ལས་ཀ་མང་པོ་ཤོར། ཡ་ཡ། ད་དེ་པེག་བྱེད་བཞིན་ཡ་རང་ཚོ་བོག་ས་བླུགས་ཤག་མེད། ཇུས་ཏོག་དེ་མ་སྟོན་བཞིན་ཇུས་ཏོག་དེ་རོ། ཡ། རང་བཞིན་བླུགས་ཤིག་ཨ། འདི་ས་ད་ཧ་ར་གི་ཕ་ཉ་འདི་ཤི་ལེ་ཅན། ཨོ་ཏོ་ཏོ་ང་འདི་གན། འདི་གན་ཡིན་ལ་ཏོ་ཏོ། གན་གོ་དྲན། སློབ་གྲྭ་འགྲོ་ག་གོ་དྲན། དང་པོ་གཞས་ཤིག་བཏང་དང་སློབ་གྲྭ་ཤེས་ཁ་ལབ་སོང་། ཨ་དེ་ང་ཚོ་འདི་གཞས་དེ་ག་རེ་ལབ་ད། ཡ་འདི་བུ་བཏང་དང་ཁོ་སེ་བོ་སེ་བོ་ཞིག་བཏང་དང་ཁོ་བཏང་གི་རེད་ཡག་པོ། པཱ་ལགས་བེ་བི་དེ་སྦག་སྦག་ཁྲིད་འོར། རབ་གི་པཱ་ལགས་སྦག་སྦག་འགྲོ་སྦག་སྦག་འགྲོ་ག་རབ་གི་པཱ་ལགས་སྦག་སྦག་འགྲོ་ཡིན་པས། ཨ་རབ་གི། སྦག་སྦག་འགྲོ་ཡིན་མས། ཨེ་དེ་པཱ་ལགས་ཀྱིས་བཙོག་ཤ་ད་རབ་གི། དེ་མེད་དེ་པཱ་ལགས་མཉམ་པོ། ཡག་དྲག་བཏང་གི་འདུག་ར་བོད་དོ། ཨ་མ་ཡག་དྲག་ལག་པ་ཨ་འདི་ཆུ་བ་ར་བོད། བཏང་། ཁོ་ཡོད་ཡག་པོ་བཏང་གི་རེད་ད། སྐད་ཆ་དེ་སྒྲ་དག་པོ་མི་འདུག་ད་ད་ཁོ། སྐད་ཆ་ཏོག་ཙམ་ཤེས་དགོས་རེད་ད། གཞས་དེ་གདངས་དེ་པུ་ར་ལས་དང་། དེ་ཡག་དྲག་བཏང་གི་རེད་པས། ལག་པ་ཧ་དེ་ཆེ་དེ་ལག་པ་དེ། ཨ་མ། ན། དབུ་སྐྲ་ནག་པོ། སེང་གེ། ཨ་མ་ཡག་དྲག་ར་གི། ཡག་པོ་བཏང་། ལག་པ་ལག་པ་ཕྱི་ད། ཕྱི་ད་ར་གི་ཕྱི་ད། ཡག་པོ་བཏང་། ཨ་ཀོ་པར་གེ་ཤེས་སེམས་པ་ལ་ཧོ། ཡ་ཡ་ལབ་སང་ཀོ་བོ་ཌི་དེར་སང་དེ། ཨ་མ་གི་ཁོ་དེ་དང་ཆེ་ལ་ཀུན་གྱི་མ་སལ་ཡག་ལ། ཁོ་ཆེན་པོ་དེ་དེ་མཁྲེགས་པོ་འདུག་ཨ་མ། གོ་ནི་གོ་ནི་ཌོན་བུ་ཤི་ཙི་ད། ཌོན་བུ་ག་ཚོད་ཙ་བར། ཌོན་བུ་ཤི། ལུ་ཙི་ལུ་ཙི་མ་ཌོན་བུ་ཤི་ཙི་ད་རབ་གེ། འདི་ཤི་ཙེ་ཤི་ཡོ་ཙི་ད་པ་ལ། ཌོན་བུ་ཤི་ད་ལེ་ཨེ་འདི་མ་རེད། ཨེ་འདི་ཨེ་འདི་ཅི་ད། ཨོ་གཅིག་གཉིས། གསུམ། གསུམ། བཞི། བཞི། ལྔ། ལྔ། ཅི་ད། ལྔ། ཅི་ད་དྲུག་བདུན། ཨ་མ་ཨེ་འདི་མ་རེད་ལེ། གཅིག་གཉིས། འོ་གསུམ། དོན་དུ་གཅིག་བཞི། དོན་དུ་གཅིག་ལྔ། དོན་དུ་གཅིག་དྲུག་དོན་དུ་གཅིག་ལས་ལས་བདུན། དོན་དུ་གཅིག་བརྒྱད། ཨོ་ཀེ་ཡག་པོ་བྱས་སོང་། བརྒྱད། དོན་དུ་གཅིག་གདོང་པ་ལྟ་དང་པ་ལ་གདོང་པ་ལྟ། དོན་དུ་གཅིག་ལས། དགུ། 10་པ་བྱ་ལས། གཅིག་10་ཨ་ད་རི་སར་ད་གཅིག་དོན་དུ་གཅིག་ད་ལ་ད་མ་སལ་དེ་ད། ཨ་མ་ཀེ་ཆེན་པོ་དེ་ད་རྡོག་རྡོག་འགྲོ་ཆ་ཆ་ཤོད་དཀོན་མཆོག་གསུམ་གར་ད་ཨེ་ནས་ཨེ་ན། རྡོག་རྡོག་དངོས་གནས་ཨེ་ར་ག་རེ་མ་སལ་དཀོན་མཆོག་གསུམ། ཨ་ཀེ་ལག་པ་གཉིས་ཆ་ལག་པ་གཉིས་ཆ། ལག་པ་གཉིས་ཆ་འདི་ཞིག་ད། ཨ་མ་བསྟན་ད་པ་ལག་པ་འཆང་ཆུ་ད་ལག་པ་ཀེ་འདི་ཞིག་རྒྱབ་ལ་རྒྱབ་རྒྱབ། ཨ་མ་ཞེ་ནང་ལ་བབ་རེ། ཡ་ཡ་ཁོ་ལུ་ཙི་ཙེ་དགའ་སྐྱོར་ད་འཛིང་གཏོར་ཕོར་རེད་ད་ངས་ཅི། གཏོར་ཕོར་རེད། དོག་ལོ་པི་ན་ལབ་སང་བོ་ཌི་བསྟན་ཡོད་ཁོ། ཡ་ཡ་འདི་ག་རང་ཡིན་ལགས་སོ། ཨ་ནི། འདུག་བྱས་ད་ངས་དུང་སླེབས་ཡོང་གི་རེད་ག་ལེ་ག་ལེ་ཧེ། ཅིག་ཅིག་ཅིག་བཞིན་འགྲོ། ལགས་སོ་ད་ལྟ་གནམ་གཤིས་ཡག་པོ་མི་འདུག་ཕྱི་ལོགས་ན་ཐོན་ས་ཞེ་དྲག་མི་འདུག་ཡ་ཡ་ཚང་མ་ལ་ནི། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཡིན་འདུག་རོགས་གནང་། ལགས་སོ།